སྡེ་ཚན་གསུམ་པ། རང་གི་རྟོགས་པའི་ཡོན་ཏན་གཞན་ལ་སྟོན་པའི་ཆ་ནས་སོ་སོ་ཡང་དག་པའི་རིག་པ་ཞེས་བྱ་བ་ཡིན་ཏེ། བྱས་ན་འདི་སོགས་རིགས་བཞི་དེ་ཡ་གི་ང་ཚོ་རྩ་བའི་གི་ག་རེ་ཡིན་པ། སྡེ་ཚན་བདུན་མ་ཤེས་ཡོང་དུས་ག་ལ་ཡ་ཐུན་མོང་བའི་ཡོན་ཏན་དབྱེ་བའི་དབང་དུ་བྱས་པ་ཡིན་ན་སྡེ་ཚན་དང་པོ་ཅི་རེད་བཞག་ཡིན་པ། སྟོབས་བཅུ་དང་མི་འཇིགས་པ་བཞི་དང་སོགས་རིགས་བཞི་དེ་ཡིན་པ། ད་དེ་འདྲ་སོ་སོ་ཡང་དག་པའི་རིག་པ་སྡེ་ཚན་གསུམ་པ་དེ་རེད་བ། སོ་སོ་ཡང་དག་པའི་རིག་པ་བཞི་དེ་ཡང་རང་གི་རྟོགས་པའི་ཡོན་ཏན་དེ་གཞན་ལ་སྟོན་ཚུལ་མཁྱེན་པའི་ཆ་ནས་སོགས་རིགས་བཞི་བཞག་ཡིན་པ། སོ་སོ་ལ་ཡ་ག་རེ། སྤངས་རྟོགས་ཀྱི་ཡོན་ཏན་གང་ཐོབ་པ་དེ་ཨ་ནི་ཕར་གཞན་ལ་ཕར་སྟོན་དགོས་རོགས། གཞན་ལ་སྟོན་ཡོང་དུས་སྟོན་ཚུལ་མཁྱེན་པའི་ཆ་ནས། སྟོན་ཚུལ་མཁྱེན་པའི་ཆ་ནས་ག་རེ་ཟེར་སོང་། སོགས་རིགས་བཞི་དེ་བཞག་པ་ཡིན། ད་སོ་སོ་ཡང་དག་པའི་རིག་པ་བཞི་ཡང་བཞག་པ་ཡིན་ཏེ། ཤེས་བྱ་ཡི་དབང་དུ་བྱས་ནས་ཆོས་སོ་སོ་ཡང་དག་པར་རིག་པ། ད་ཤེས་བྱ་གི་ཆོས་ག་སྡེ་སྣོད་གསུམ་དེ་རེད་བ། སྡེ་སྣོད་གསུམ། བྱས་ན་སྡེ་སྣོད་གསུམ་མཁྱེན་པའི་ཆ་ནས་ཨ་ནི་ག་རེ། ཆོས་སོ་སོ་ཡང་དག་པར་རིག་པ། ཨ་ནི་དོན་སོ་སོ་ཡང་དག་པར་རིག་པ་ཟེར་དུས་སྡེ་སྣོད་གསུམ་གྱི་བརྗོད་བྱ་གི་དོན་མཁྱེན་པའི་ཆ་ནས་ག་རེ། དོན་སོ་སོ་ཡང་དག་པར་རིག་པ། ཨ་ནི་འཆད་བྱེད་ཀྱི་དབང་དུ་བྱས་ན་ད་དེ་འདྲའི་གི་ཤེས་བྱ་གི་ཨ་ནི་ག་རེ་ཆོས་གསུང་རབ་ཡན་ལག་12་ཟེར་ན་སྡེ་སྣོད་གསུམ་དང་བརྗོད་བྱ་ཨ་ནི་དངོས་པོ་བརྗོད་བྱ་ག་རེ་བསླབ་པ་གསུམ་ཟེར་འདི་འདྲ་ད་ག་རེ་ལབ་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་སྡེ་སྣོད་གསུམ་གྱི་བརྗོད་བྱ་གཞན་ལ་ཕར་སྟོན་དགོས་རེད་བ། སྟོན་པ་ལ་ཡང་ག་རེ་དགོས་རེད་ཟེར་ན་འཆད་བྱེད་ཀྱི་ངེས་ཚིག་ང་ཚོ་སྐད་རིགས། འོ་འདི་འཆད་བྱེད་ཀྱི་དབང་དུ་བྱས་ན་ངེས་ཚིག་སོ་སོ་ཡང་དག་པ་ངེས་ཚིག་ཟེར་དུས་སྐབས་ལ་སྐད་རིགས་ཟེར་བ་སྐད། སྐད་རྣམ་པ་སྣ་ཚོགས་ཀྱི་དོན་སྟོན་དགོས་རེད་བ། ང་ཚོ་ལྷ་ཡི་སྐད་དང་ཀླུ་ཡི་སྐད་གནོད་སྦྱིན་སྐད་སངས་རྒྱས་ཀྱི་གསུང་དེ་ལ་ཡང་བྱས་ན་ག་རེ། སངས་རྒྱས་ཉིད་དུ་གསུངས་ན་ཡང་དུ་མ་ཉིད་དུ་སོ་སོར་གོ་ཟེར། འོ་དེ། འཆད་བྱེད་ཀྱི་ངེས་ཚིག་གི་དབང་དུ་བྱས་ན་ག་རེ་ཟེར་སོང་། ངེས་ཚིག་སོ་སོ་ཡང་དག་པར་རིག་པ། ད་སྐད་རིགས་མཁྱེན་པའི་ཆ་ནས་ཟེར་ན་མི་འདུག་འཆད་བྱེད་ཀྱི་དབང་དུ་བྱས་ན་སྐད་རིགས་རྣམ་པ་སྣ་ཚོགས་མཁྱེན་པའི་ཆ་ནས་ག་རེ། ངེས་ཚིག་སོ་སོ་ཡང་དག་པར་རིག་པ། ད་དེ་ལྟ་བུའི་གི་སྐད་རིགས་རྣམ་པ་སྣ་ཚོགས་ཀྱི་ཐོག་ནས་དེ་གའི་བརྗོད་བྱ་སྡེ་སྣོད་གསུམ་གྱི་དོན་བརྗོད་བྱེད། སྡེ་སྣོད་གསུམ་འཆད་པར་བྱེད་པ་ལ་ག་རེ་དགོས་རེད་ཟེར་ན་འཆད་པ་ལ་སྤོབས་པ་དགོས་རེད། ང་ཚོ་མི་མང་པོ་སྐད་ལ་ལངས་ནས་གཏམ་བཤད་བྱེད་པ་ལ་ཁ་ཤས་སྤོབས་པ་མེད་ཡོང་དུས་འདར་སིག་རྒྱག་ཡོང་གི་འདུག་སྐད་དེ་ཚོ་ཆ་ཚང་ཡག་པོ་ཅིག་འཁྲུག་ཡོང་གི་འདུག་བྱས་ན་དེ་མེད་པར་སྤོབས་པ་ཆེན་པོ་གི་ཐོག་ནས་སྤོབས་པ་དང་ང་རྒྱལ་གཉིས་ལ་ཡང་ཁྱད་པར་ཤེས་དགོས་རེད། བྱས་ན་དེ་གཉིས་ཡང་ནོར་ཡ་ཉེན་ཁ་ཡོད་རེད། བྱས་དེ་ཡོང་དུས་སྤོབས་པ་སོ་སོ་ཡང་དག་པའི་རིག་པ་ཟེར། འོ་ན་དེ་རེད། སོགས་རིགས་བཞི་དེ། རེད་སོང་། ཡ་སོགས་རིགས་བཞི་ག་རེ་བྱས་སོང་། ཆོས་སོ་སོ་ཡང་དག་པའི་རིག་པ། དོན་སོ་སོ་ཡང་དག་པའི་རིག་པ། ངེས་ཚིག་སོ་སོ་ཡང་དག་པའི་རིག་པ། ཨ་ནི་སྤོབས་པ་སོ་སོ་ཡང་དག་པའི་རིག་པ། དཔེར་ན་ང་ཚོ་ཆོས་སོ་སོ་ཡང་དག་པའི་རིག་པ་ཆོས་ཟེར་ཡ་དེ་གསུང་རབ་སྡེ་སྣོད་གསུམ་ལ་གོ་བྱེད། དོན་སོ་སོ་ཡང་དག་པའི་རིག་པ་དོན་ཟེར་ཡ་དེ་བརྗོད་བྱ་སྡེ་སྣོད་གསུང་རབ་བརྗོད་བྱ་གི་གསུང་རབ་སྡེ་སྣོད་གསུམ་གྱི་བརྗོད་བྱ། ག་རེ་ཟེར། བརྗོད་བྱ་ལ་གོ་དགོས་རེད་ད། ཨ་དེ་ལ་ང་ཚོས་ལམ་ལྔ་གསུམ་15་གི་མཚན་ཉིད་བཞག་ཡོང་དུས་ག་ལ་ཡ། ག་རེ་ཆོས་མངོན་རྟོགས་ཚོགས་ལམ་ཟེར་གི་རེད་བ། དོན་མངོན་རྟོགས་ག་རེ་རེད། སྦྱོར་ལམ་ཟེར་གི་རེད་བ། བདེན་པ་མངོན་རྟོགས་མཐོང་ལམ། རྗེས་ལ་མངོན་རྟོགས་སྒོམ་ལམ། མཐར་ཕྱིན་པ། མཐར་ཕྱིན་པའི་ལམ། མི་སློབ་ལམ་ཟེར་གི་རེད་བ། བྱས་ན་ཆོས་མངོན་རྟོགས་ཟེར་ཆོས་དེ་གསུང་རབ་ཡན་ལག་12་གཙོ་བོ་ཐོས་བསམ་སྤྱོད་པའི་སྐབས་ཀྱི་ལམ་ཡིན་སོང་ཙང་ག་རེ་ཆོས་མངོན་རྟོགས་ཟེར་གི་རེད། ད་སྦྱོར་ལམ་སླེབས་ཡོང་དུས་ག་ལ་ཐོས་བསམ་མ་ཡིན་པ་གཙོ་བོ་བརྗོད་བྱ་ཁོ་རང་ད་ཐོས་པའི་གཙོ་བོ་ལབ་དགོས་མི་འགྲོ། ད་སྦྱོར་ལམ་སླེབས་ཡོང་དུས་ཆོས་མངོན་རྟོགས་ཟེར་བའི་ཆོས་གསུང་རབ་ཡན་ལག་12་ཟེར་ན་མེད། གསུང་རབ་སྡེ་སྣོད་གསུམ་ལ་སྦྱར་ནས་དེ་གི་བརྗོད་བྱ་ལ་ཡ་ད་ཅིག་ག་རེ་ལབ་དགོས་རེད། ཞི་ལྷག་ཟུང་འབྲེལ་སྒོམ་བྱུང་གི་གཙོ་བོ་བྱས་ནས་ད་ཐོས་བསམ་གཉིས་ཀ་དེ་ཕལ་ཆེར་ཚོགས་ལམ་བཞག་བཞག་འགྲིག་གི་འདུག་ད་སྦྱོར་ལམ་སླེབས་ཡོང་དུས་ག་ལ་ག་པར་སླེབས་སོང་། གསུང་རབ་ཀྱི་དོན་གྱི་བརྗོད་བྱ་དེ་ལ་ཡ་ཞི་ལྷག་ཟུང་འབྲེལ་སྒོམ་བྱུང་སླེབས་ནས་ཨ་ནི་དཔྱོད་ཡོང་དུས་ག་ལ་ག་རེ་ཆགས་སོང་། དོན་མངོན་རྟོགས། ད་དེ་འདྲའི་གི་སྒོམ་བྱུང་དུ་ཡ་གོང་ནས་བདེན་པ་མངོན་སུམ་གྱིས་རྟོགས་འགྲོ་དུས་ག་ལ་ཡ་ཨ་ནི་ག་རེ་ཆགས་སོང་། མཐོང་ལམ་ལབ་ཀྱི་རེད་བ། མཐོང་བ་ཟེར་དུས་ག་ལ་བདེན་པ་མངོན་སུམ་གྱི་དང་པོ་མཐོང་འགྲོ་མཁན་དེ་ལ། མངོན་སུམ་གྱི་དང་པོ་མཐོང་འགྲོ་མཁན་དེ་ལ་ག་རེ་བདེན་པ་མངོན་རྟོགས་ཟེར་གྱི་རེད། ད་མཐོང་ཟིན་གོང་ནས་ཡ་ཨ་ནི་ག་རེ་ང་ཚོ་སྒོམ་སྤང་སྐབས་དགུ་དང་སྦྱར་ནས་ཡ་ཨ་ནི་སྒོམ་ཡོང་དུས་ག་ལ་ཡ་ག་རེ་རྗེས་ལ་མངོན་རྟོགས་ཟེར། ད་དེ་འདྲའི་གི་སྒོམ་ནས་སྤང་བྱ་ཐམས་ཅད་སྤངས་ནས་ད་མི་སློབ་ལམ་སླེབས་ཡོང་དུས་ག་ལ་མཐར་ཕྱིན་པ་སླེབས་ཡོང་དུས་མི་སློབ་ལམ་ཟེར་ག་རེ། དེ་ལབ་དགོས་རེད་ད། ཡ་ད་འགྲིག་གི་འདུག་མ་ཀློག་བཞག་འགྲིག་གི་འདུག་སྤྱིར་བཏང་ས་ཡི་སོགས་རིགས་བཞི་པོ་དེ་སོགས་རིགས་བཞི་པོ་དེ་ས་དགུ་པའི་ཡོན་ཏན་སྦྱར་དགོས་རེད་བ། ས་དགུ་པའི། སོ་སོ་ཡང་དག་པའི་རིག་པ་བཞི་དེ། ད་ང་ཚོ་མ་གཞི་ཡ་གི་ཐ་མ་ཐུན་མོང་དང་ཐུན་མོང་མ་ཡིན་པའི་རྣམ་ཤེས་རྣམ་པ་བཤད་ཡོང་དུས་ག་ལ་ཡ། ཨ་ནི་སོགས་རིགས་བཞི་པོ་དེ་འཕགས་པའི་འོག་མིན་རྒྱུད་ལ་ཡོད་པ་ཡིན་ན་ཡང་ག་རེ་རེད། ཐུན་མོང་བའི་རྣམ་ཤེས་རྣམ་པ་མ་རེད། ཅེས་དང་རང་གི་སྡེ་ཚན་མཚན་ཉིད་འཕགས་པའི་འོག་མིན་རྒྱུད་ལ། ཡོད་པའི་རིགས་སུ་གནས་པ་མ་རེད་ལབ་ཡོད། ཡོད་པའི་རིགས་སུ་གནས་པ་མ། ཡོད་པའི་རིགས་སུ་གནས་པ་ཡིན་པར་ཐལ། ཡོད་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་། འོ་ན་ཕར་ཕྱིན་བཅུ་དྲུག་ཆོས་ཅན། ཨ་ནི་རང་གི་འཕགས་པའི་དབུ་མའི་རྒྱུད་ལ་ཡོད་པའི་རིགས་སུ་གནས་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། ཁོ་མེད་པའི་ཕྱིར་ལབ་ན་ཁྱབ་པ་མ་བྱུང་། མེད་ན་ཡང་མེད་པའི་རིགས་སུ་གནས་པ་མ་རེད། ཡོད་པའི་རིགས་སུ་གནས་པ་རེད། ཕར་ཕྱིན་བཅུ་དག་པ་ཡིན་ན། རང་གི་འབྲས་བུ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་མེད་ཀྱང་ཨ་ནི་ག་རེ། ག་རེ། ཡོད་པའི་རིགས་སུ་གནས། མེད་ཀྱང་མེད་པའི་རིགས་སུ་གནས་པ་མ་རེད། ཕར་ཕྱིན་བཅུ་པོ་རང་གི་འཕགས་པའི་དབུ་མའི་རྒྱུད་ལ་མེད། ཡོད་པ་མ་རེད་དེ། ཡིན་ན་ཡང་ཡོད་པའི་རིགས་སུ་གནས་པ་རེད། ཡོད་པའི་རིགས་སུ་གནས་པ་ཡིན་ཀྱང་ཡོད་པ་མ་རེད། དེ་ཁྱད་པར་ཤེས་དགོས་རེད་དེ། ཕར་ཕྱིན་བཅུ་པོ་དེ་ག་རེ་ཟེར་སོང་། རང་གི་འབྲས་བུ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་པ་མ་རེད་དེ། ཡིན་ན་ཡང་ཡོད་པའི་རིགས་སུ་གནས་པ་ཡིན་ཀྱང་ཡོད་པ་མ་རེད། གསུང་རབ་བཞི་པོ་དེ་རང་གི་འབྲས་བུ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་ཀྱང་ཡོད་པའི་རིགས་སུ་གནས་པ་མ་རེད། ད་ཡོད་པའི་རིགས་སུ་གནས་པ་ནི་ཡོད་པས་མ་ཁྱབ། ཡོད་ན་ཡོད་པའི་རིགས་སུ་གནས་པས་མ་ཁྱབ་ཟེར་ནས་ཁྱད་པར་ཤེས་དགོས་ཀྱི་འདུག་ད་འོ་ན་ཡོད་པའི་རིགས་སུ་གནས་པ། མེད་པའི་རིགས་སུ་གནས་པ། ཁྱད་པར་ག་རེ་རེད་ཟེར་དུས། ད་དུས་རྒྱུན་ཡོངས་གྲགས་འདྲ་བྱས་ནས་ང་ཚོ་ཆོས་ར་འཛིན་སྟངས་ཟིན་ཡོང་དུས། ཡོད་པའི་རིགས་སུ་གནས་པ་ཟེར་ན་ཡོད་འོས་པ། ཡོད་ན་ཡོད་འོས་པས་ཁྱབ་ཀྱི་མ་རེད་ཟེར་ཏེ། གསུང་རབ་བཞི་པོ་དེ་རང་གི་འབྲས་བུ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་ཀྱང་ཡོད་འོས་པ་མ་རེད། ད་ཡོད་འོས་པ་མ་ཡིན་ཏེ། ལབ་ན་དེ་ལ་ཁག་པོ་འདུག་ཡོད་འོས་པ་མ་ཡིན་ཏེ། ད་ཡོད་འོས་པའི་དོན་ཤོག་དངོས་པོ་དེ་དང་དེ་ཟེར་ན་མིན་ན་གཞི་དེ་དང་དེ། གཞི་དེ་དང་དེ་ལ་ཡང་ཡོད་འོས་པའི་དོན་ག་རེ་བཞག་ཡོད་མི་འོས་པའི་དོན་ག་རེ་བཞག་ཟེར། ལབ་ན་ད་སྟངས་ཡང་འདུག་ད་དེ་ལ། ད་ད་གིན་ལབ་པ་ནང་བཞིན་ཕར་ཕྱིན་བཅུ་པོ་དེ་རང་གི་འབྲས་བུ་མཚན་ཉིད་འཕགས་པའི་དབུ་མའི་རྒྱུད་ལ་ཡོད་འོས་པ་ཡིན་ཀྱང་ཡོད་པ་མ་རེད། བྱས་ཙང་མེད་ན་ཡང་ཡོད་འོས་པ་མ་རེད། ཡོད་འོས་པ་རེད། ཡོད་ན་ཡང་ཡོད་འོས་པ་མ་རེད་ཟེར་ལབ་ཁག་པོ་འདྲ་ཞིག་འདུག་ད་དེ་ཁྱད་པར་ག་རེ་རེད། བྱས་ཙང་ཕར་ཕྱིན་ཟེར་དུས་ད་ཡིག་ཆ་དང་བཅས་པ་ཡིན་ན། ཕ་རོལ་ཕྱིན་བཤད་ལ་མ་གོ་བ་བྱས་ནས་ཕ་རོལ་ཏུ་ཕྱིན་ཚར་བ་ལ་གོ་བ་རེད་བ། བྱས་ཙང་འདི་ཡིན་དུས་འདིར་ཕ་རོལ་ཏུ་ཕྱིན་པ་དང་འདིར་ཕ་རོལ་ཏུ་ཕྱིན་པ་ཟེར་ལབ་སྟངས་གཉིས་ཡིན་ཕྱིན། ད་ང་ཚོ་ད་ལྟ་འཇུག་པ་རང་འགྲེལ་དང་དགོངས་པ་རབ་གསལ་གཞིར་བཟུང་བྱས་པ་ཡིན་ན། ཕར་ཕྱིན་དེ་ལ་སངས་རྒྱས་ས་ལ་མ་གཏོགས། ཕ་རོལ་ཕྱིན་བཤད་ལ་མ་གོ་བ་ཡིན་ཟེར་ནས་དགོངས་པ་རབ་གསལ་ནང་ལ་གསལ་པོ་ཡོད་རེད། ཡ། འོ་ད་དེ་བྱས། ད་ཡང་ཡིག་ཆ་ཁ་ཤས་ནང་ལོགས་ལ་ཡང་ཕར་ཕྱིན་དེ་ཕ་རོལ་ཏུ་ཕྱིན་བཤད་ལ་གོ་འོ་ན་ཕྱིན་བཤད་ཀྱི་ལམ་དེ་སློབ་པའི་ལམ་གྱི་གནས་སྐབས་སུ་བཞག་དགོས་རེད་བ། འོ་དེ་ཡིན་དུས་ཕར་ཕྱིན་སློབ་ལམ་གྱི་སྐབས་སུ་ཡོད། ད་བྱས་ཙང་མི་འདྲ། ད་བྱས་ཙང་ཕར་ཕྱིན་ཟེར་ཡ་དེ་ལ་ཕྱིན་བཤད་ལ་གོ་ཡ་དང་འདིར་ཕ་རོལ་ཏུ་ཕྱིན་པ་དང་འདིར་ཕ་རོལ་ཏུ་ཕྱིན་པ་གོ་སྟངས་མི་འདྲ་ཡི་ཆ་ནས་ཁོ་ཕར་ཕྱིན་སློབ་པའི་རྒྱུད་ལ་ཡོད་ཟེར་ཡ་དང་མི་སློབ་པའི་རྒྱུད་ལ་མ་གཏོགས་སློབ་པའི་རྒྱུད་ལ་མེད་ཟེར་ཡ་གི་ཁྱད་པར་དེ་སླེབས་པ་རེད་བ། ཡ་ད་འགྲིག་གི་འདུག་རྒྱན་ལས། ད་དེ་ཁུངས་འདི་ལས་རྟེན་དང་བརྟེན་པར་ཤེས་བྱ་དང་། ད་ད་གི་རྟེན་ཟེར་དུས་ག་རེ་རེད། ཆོས་སོ་སོ་ཡང་དག་པར་རིག་པ་ཟེར་ཡ་གི་ཆོས། ཨ་ནི་རྗོད་བྱེད། ཨ་ནི་གསུང་རབ། སྡེ་སྣོད་གསུམ་ལ་གོ་ཡ་དེ་བྱས། བརྟེན་པ་ཟེར་དུས་ག་ལ་འདི་གི་བརྗོད་བྱ་དོན་ལ་གོ་ཡ་དེ་བྱས། ཨ་ནི་གསུང་དང་ཟེར་དུས་ག་ལ་སྐད་རིགས་རྣམ་པ་སྣ་ཚོགས་ལ་གོ་ཡ་བྱས། འོ་ན་དུ་རྟེན་དང་བརྟེན་པར་ཤེས་བྱ་དང་། གསུང་དང་མཁྱེན་པ་འཆད་བྱེད་ལ། ཀླུ་སྒྲུབ་ཆགས་ཐོགས་མི་མངའ་བས་ཟེར་ན། འཆད་བྱེད་ལ་ཟེར་དུས་ག་ད་མ་འཆད་པར་བྱེད་པ་ལ་ག་རེ་དགོས་རེད། སྤོབས་པ་དགོས་ཀྱི་རེད། བྱས་ན་འཆད་བྱེད་ལ་ཟེར་དུས་སྤོབས་པ་ལ། སྤོབས་པ་སོ་སོ་ཡང་དག་པར་རིག་པར་གོ་དགོས་འདུག་འོ་འདུག་ཟེར་དུས་ཨ་ནི་དེ་འདྲའི་གི་འཆད་པར་བྱེད་པ་ལ་ཡང་། ཨ་ནི་ཀླུ་སྒྲུབ་དེ་ཆགས་ཐོགས་མི་མངའ་བ། ད་གིན་ང་ཚོ་ཆགས་པའི་སྒྲིབ་པ་ཐོགས་པའི་སྒྲིབ་པ་མི་མངའ་བ་ཡིན་སོང་ཙང་། སྤངས་ཚར་བ་ཡིན་སོང་ཙང་། ཨ་ནི་ག་རེ་ཡིན་ནའི་བཤད་ཐུབ་པ་ཡོང་གི་རེད་ཟེར་གི་རེད། ད་ད་གིན་ལབ་པ་ནང་བཞིན་དེ་ལན་དུ་ཁྱོད་ལ་ཕྱག་འཚལ་ལོ་ཞེས་གསུངས། ད་སྡེ་ཚན་བཞི་པ། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་རེད་བ། དྲུག་གསུམ་18་ཀྱི་དེ་རེད་ད། སྡེ་ཚན་བཞི་པ། ཡོན་ཏན་དེ་རྣམས་ཟེར། ད་ཡོན་ཏན་དེ་རྣམས་ག་རེ་རེད། ད་གིན་རྟོག་དཔྱོད་བྱས། ད་མི་འཇིགས་པ་བཞི་དེ་བྱས། ཨ་ནི་ད་ལྟ་གསུང་རབ་བཞི་དེ་འགྲོ་སོང་སོང་། འོ་དེ་ལྟ་བུའི་གི་རྟོག་དཔྱོད་དང་མི་འཇིགས་པ་བཞི་དང་གསུང་རབ་བཞི་པོ་དེས། ཨ་ནི་འཕགས་པ་འོག་མ་བྱང་ཆུབ་སེམས་དཔའ་དང་ཉན་ཐོས་རྣམས་དང་ཡང་མ་འདྲེས་པའི་ཆ་ནས་ནི་ག་རེ་ཟེར། མ་འདྲེས་པའི་རྣམ་པ་18་བཞག་པ་ཡིན་ཏེ། དེ་རེད་ཤག་ད་མ་འདྲེས་པ་18་ག་རེ་བཞག་ཟེར་ན། སྤྱོད་པའི་ཡོན་ཏན་འཕགས་པ་འོག་མ་རྣམས་དང་མ་འདྲེས་པའི་ཆ་ནས། ད་སྤྱོད་པ་མ་འདྲེས་པ་དྲུག་དེ་རེད་དོ། སྤྱོད་པ་མ་འདྲེས་པ་དྲུག་ག་རེ་རེད། ད་སྤྱོད་པ་ཟེར་ན་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་དེ་རེད་བ། སྤྱོད་པ་མ་འདྲེས་པ་དྲུག་ཟེར། སྤྱོད་པ་དེ་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ལ་གོ་དགོས་རེད། ག་རེ་བཞག་ཟེར་ན། དང་པོ། ཁྲོས་པ་དང་། བྱས་ན་སྐུ་ཁྲོས་པ་མི་མངའ་བ། སྐུ་ཡི་ཐོག་ནས་ད་ནོར་འཁྲུལ་མེད་པ་ཟེར་དགོས་རེད་བ། གསུང་གི་ཆ་ནས་ཅ་ཅོ་མི་མངའ་བ་ཟེར་དུས་གསུང་གི་ཆ་ནས་ནོར་འཁྲུལ་མེད་པ། ཨ་ནི་ག་རེ། ཐུགས་ཀྱི་ཆ་ནས་ཨ་ནི་དྲན་པ་ཉམས་པ་མི་མངའ་བ། ཐུགས་མཉམ་པར་མ་བཞག་པ་མི་མངའ་བ། འདུ་ཤེས་ཐ་དད་པ་དང་ཨ་ནི་ག་རེ། ཐ་དད་མི་མངའ་བ་དང་། འདུ་ཤེས་ཐ་དད་པ་མི་མངའ་བ་དང་། སོ་སོར་མ་བརྟགས་པའི་བཏང་སྙོམས་མི་མངའ་བ་དྲུག་ཐ་མ་ག་ཚད་རེད། ཐ་མ་བཞི་འགྲོ་གི་མ་རེད། ཐ་མ་བཞི་པོ་དེ་ཐུགས་ཀྱི་ཆ་ནས་བཞག་གི་འདུག་བ། ཐུགས་དྲན་པ་མི་ཉམས་པ་ཟེར་དུས། ཐུགས་དྲན་པ་ཉམས་པ་མི་མངའ་བ་ཟེར་དུས། ད་སངས་རྒྱས་ཀྱིས་ག་འདྲས་མཁྱེན་པ་དེ་ཚོ་ཡང་ང་རང་ཚོ་བརྗེད་འགྲོ་ཡ་གི་ཡོད་མ་རེད། ཁོ་མཁྱེན་མཁྱེན་པ་རེད། སྒྲིབ་བྱེད་ཀྱི་བློ་མེད་ཡ་ཡིན་སོང་ཙང་། སྒྲིབ་བྱེད་ཀྱི་བློ་ཟེར་ན་ཡང་མི་འདུག་སྤང་བྱ་དེ་མེད་ཡ་ཡིན་སོང་ཙང་། བར་དུ་གཅོད་པའི་སྒྲིབ་པ་མེད་པ་ཡིན་སོང་ཙང་། ཁོ་ཨ་ནི་ཁོ་ཉམས་དགོས་ཡ། དྲན་པ་ཉམས་དགོས་ཡ་གི་ཡོད་མ་རེད། དེ་ན་བརྗེད་པ་མེད་པ། ག་རེ་ཡིན་ནའི་ཁོ་བེད་ལ་ཡ་ཡོད་ཆུག་ད་འདུག་དྲན་པ་ཉམས་པ་མི་མངའ་བ་ཞིག་ཐུགས་མཉམ་པར་ཨ་ནི་ག་རེ་ཟེར་སོང་། མ་ཆགས་པ་མི་མངའ་བ་ཟེར་དུས། ཐུགས་ག་དུས་ཡིན་ནའི་སྟོང་པ་ཉིད་ལ་ཡ། ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ག་རེ་ཟེར། སླར་མི་ལྡང་བའི་ཚུལ་གྱིས་ཆོས་ལ་ཆོས་བཞག་གི་མཉམ་པར་བཞག་བཞག་པ་རོ། འོ་ན་དེ་བྱེད། ད་འདུ་ཤེས་ཐ་དད་པ་ཟེར་དུས་ག་ལ་ཡ། འདུ་ཤེས་ཐ་དད་པ་ཟེར་དུས་ག་ལ་ཡ། ད་ང་རང་ཚོ་ཡིན་ན་སོ་སོ་རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་གི་ཆགས་སྡང་གི་འདུ་ཤེས་དེ་ཡོང་གི་ཡོད་རོ། སངས་རྒྱས་ལ་དེ་ཡོད་མ་རེད། བྱས་ན། ང་ཚོ་ཡ་གི་སངས་རྒྱས་ཀྱི་མཁྱེན་པའི་ཡོན་ཏན་བཤད་ཡོང་དུས་ག་རེ། ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་བཤད་པ། སངས་རྒྱས་ལ་སྐྱབས་སུ་འོས་པའི་རྒྱུ་མཚན་བཤད་ཡོང་དུས། ཁོ་ལ་སྐྱབས་བཅོལ་ན་སྐྱབས་འོས་ཀྱི་རེད། སྐྱབས་སོང་ག་དུས་ལ་ཡོད་པ་ག་རེ་བྱས་ནས་ཟེར། ཁོ་དངོས་གནས་དྲང་གནས་ཀྱི་སྐྱབས་འོས་པའི་གི་རྒྱུ་མཚན་བཞི་ཚང་གི་རེད། ག་རེ་རེད་ཟེར་དུས། རང་འཇིགས་པ་ཐམས་ཅད་ལས་གྲོལ་བསྡད་ཡོད་རེད། ཁོ་རང་འཇིགས་པ་གི་ལྷུང་བསྡད་ཡོད་ན་སུ་ང་ཚོ་སྐྱབས་ཐུབ་ཀྱི་མ་རེད། བཙོན་ཁང་ནང་ལ་བཅུག་ཟེར་མཁན་མི་གཉིས་ཤིག་གིས་ཁོ་རང་ཁོ་རང་སྐྱབས་ཐུབ་ཀྱི་མ་རེད། བཙོན་ཁང་ལ་མ་འཇུག་མཁན་དབང་ཆ་ཡོད་མཁན་ཅིག་ལ་ཡ་སྐྱབས་བཅོལ་བ་ཡོད་ན་སྐྱབས་ཡ་ཡོད་རེད། དེ་ནང་བཞིན་གྱི་རང་འཇིགས་པ་ཐམས་ཅད་ལས་གྲོལ་བསྡད་ཡོད་རེད། རང་འཇིགས་པ་ཐམས་ཅད་ལས་གྲོལ་བ་ཙམ་གྱིས་མ་ཟད་པའི་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ་རེད། བྱས་ན་ཡང་སྐྱབས་ལུགས་རྒྱག་སྟངས་མ་ཤེས་ན་སྐྱབས་ཐུབ་ཀྱི་མ་རེད། བྱས་ན་གཞན་འཇིགས་པ་ཐམས་ཅད་ལས་གྲོལ་བའི་ཐབས་ལ་མཁས་པ། ཡང་ཁོ་རང་འཇིགས་པ་ཡང་མེད་པ། ཨ་ནི་ཁོ་ལ་སྐྱབས་པའི་ནུས་པ་ཡང་ཡོད་ན་ཡང་། ཁོ་ལ་ཡང་སྐྱབས་ཡག་གི་སེམས་ཅན་ལ་བརྩེ་བ་མེད་ན། ང་རང་ཚོ་ལ་ཅིག་ཕན་སེམས་མེད་ན་ཡང་སྐྱབས་རོགས་བྱེད་ཀྱི་མ་རེད། བྱས་ན་ཕན་བཏགས་མ་བཏགས་ཐམས་ཅད་ཀྱི་སྐབས་སུ་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་མངའ་བ་ཟེར་དེ་གསུམ་པ་དེ་རེད། ཁོ་སེམས་ཅན་ཐམས་ཅད་ལ་ཡང་ཐུགས་བརྩེ་བ་ཆེན་པོ་ཡོད་རེད། དེ་རེད། གཉིས་ལས་ཕན་བཏགས་མ་བཏགས་ཐམས་ཅད་དོན་ཡང་ཁོ་ཐུགས་བརྩེ་བ་ཆེན་པོ་ཡོད་ནས་ངས་ཁོ་ལ་ག་གེ་བྱས་ཡོད་མ། ཁོ་ང་ལ་ང་ཚོ་འཇིག་རྟེན་འགྲོ་སྟངས་དེ་རེད་བ། ངས་ཁོ་ལ་ཕར་ཡག་པོ་བྱས་མེད་ན་ཁོ་ང་ལ་ཚུར་ཡག་པོ་བྱེད་ཀྱི་མ་རེད། ག་ཟེར་ངས་ཁོ་ལ་ག་གེ་འབྲེལ་བ་མེད་ཟེར་གི་རེད་བ། སངས་རྒྱས་ལ་དེ་ཡོད་མ་རེད། ཁྱོད་ད་ཕན་བཏགས་ཡིན་ནའི་འདྲ། ཕན་མ་བཏགས་པ་ཡིན་ནའི་འདྲ། སེམས་ཅན་ཐམས་ཅད་ལ་མ་བུ་གཅིག་པའི་གི་འདུ་ཤེས་ཡོད་པ་ཡིན་སོང་ཙང་ག་རེ་རེད། འོ་འདི་ཕན་བཏགས་མ་བཏགས་ཀྱི་དོན་བཤད་གི་རེད། ཁྱོད་ད་དེ་ཡིན་སོང་ཙང་ཨ་ནི་སྐྱབས་འོས་པའི་རྒྱུ་མཚན་ཞིག་ཚང་གི་འདུག་བ། དེ་བྱས་ད་དེ་གི་ལབ་པ་ནང་བཞིན་སངས་རྒྱས་ལ་འདུ་ཤེས་ཐ་དད་པ་ཡོད་མ་རེད། ཚང་མ་ལ་ཡང་ག་རེ་ཀུན་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་མངའ་བ། རང་ཕྱོགས་ལ་ཆགས་པ་གཞན་ཕྱོགས་ལ་སྡང་བ་ཡོད་མ་རེད། འདུག་སེ། སོ་སོར་མ་བརྟགས་པའི་བཏང་སྙོམས་མི་མངའ་བ། ཅེས་དངོས་པོ་ག་འདྲ་ཅིག་ནས་དཔྱད་པ་མ་བྱས་པ་དང་མ་ཕྱིན་པ་ཡོད་མ་རེད། འོ་ན་དེ་ལབ་དགོས་རེད། འོ་དེ་ག་རེ་ཟེར་སོང་། བཅུ་པ་མ་འདྲེས་པ་དྲུག་ཅེས། དེ་འགྲོ་བྱ་འཇུག་ལྡོག་གི་སྤྱོད་ལམ་གྱི་ཆ་ནས་ད་སྐུ་གསུང་ཐུགས་གསུམ་བྱ་སོང་། ད་རྟོགས་པ་མ་འདྲེས་པ་དྲུག་རྟོགས་པ་མ་འདྲེས་པ་དྲུག་ག་རེ་བྱ་བྱ། རྟོགས་པའི་ཡོན་ཏན་འཕགས་པ་འོག་མ་རྣམས་དང་མ་འདྲེས་པའི་ཆ་ནས་འདུན་པ། ཨ་ནི་ག་རེ་ཟེར། བརྩོན་འགྲུས། དྲན་པ། ཏིང་ངེ་འཛིན། ཤེས་རབ། རྣམ་པར་གྲོལ་བའི་ཡེ་ཤེས་དྲུག་བཞག་བྱས་ན་རྟོགས་པ་མ་འདྲེས་པ་ཟེར་ཏེ། འཕགས་པ་འོག་མ་ཚོ་དང་རྟོགས་པ་ད་གིན་འདུན་པ་དང་བརྩོན་འགྲུས་དང་དྲན་པ་དང་ཏིང་ངེ་དང་ཤེས་རབ་རྣམ་པར་གྲོལ་བ་ཁྱད་པར་ཅན་ཅིག་ཡོད་རེད། བྱང་ཆུབ་སེམས་དཔའི་རྒྱུད་ཀྱི་ད་གིན་འདུན་པ་དང་བརྩོན་འགྲུས་དྲན་པ་ཏིང་ངེ་འཛིན་ཤེས་རབ་རྣམ་པར་གྲོལ་བ་ཡོད་ཀྱང་སངས་རྒྱས་འཕགས་པའི་རྒྱུད་ཀྱི་དེ་ལྟ་བུའི་གི་རྟོགས་པ་དང་འདུན་པ་ག་ཟེར་འདུན་པ་དང་བརྩོན་འགྲུས་དང་དྲན་པ་ཏིང་ངེ་འཛིན་ཤེས་རབ་དེ་རྣམ་པར་གྲོལ་བའི་ཡེ་ཤེས་དེ་སངས་རྒྱས་བྱང་ཆུབ་སེམས་དཔའ་དང་ཉན་རང་གི་རྒྱུད་ཀྱི་དེ་ལྟ་བུའི་རྟོགས་པ་དྲུག་པོ་ལས་སངས་རྒྱས་འཕགས་པའི་རྒྱུད་ཀྱི་རྟོགས་པ་དྲུག་པོ་དེ་ག་རེ་ཁྱད་པར་དུ་འཕགས་པ་ཆགས་བསྡད་ཡོད་པ་ཡིན་སོང་ཙང་ཨ་ནི་ག་རེ་རྟོགས་པ་མ་འདྲེས་པ་ཟེར་དེ་གཅིག་དེ་དང་མ་འདྲེས་པ་ཡ་དེ་འཕགས་པ་འོག་མ་དང་མ་འདྲེས་པ་ཡིན་པ། དེ་གཅིག་ད་ཕྲིན་ལས་མ་འདྲེས་པ་དེ་རེད། ཕྲིན་ལས་མ་འདྲེས་པ་དྲུག་ག་རེ་བྱ་བྱ། ཕྲིན་ལས་ཀྱི་ཡོན་ཏན་འཕགས་པ་འོག་མ་རྣམས་དང་མ་འདྲེས་པའི་ཆ་ནས་ཡེ་ཤེས་སྔོན་དུ་འགྲོ་བའི་སྐུ་ཡི་ཕྲིན་ལས་མ་འདྲེས་པ། གསུང་གི་ཕྲིན་ལས་མ་འདྲེས་པ། ཐུགས་ཀྱི་ཕྲིན་ལས་མ་འདྲེས་པ་གསུམ་གཅིག་ད་ཡེ་ཤེས་ཀྱི་ཡུལ་མཁྱེན་ཚུལ་གྱི་འཕགས་པ་འོག་མ་རྣམས་དང་མ་འདྲེས་པའི་ཆ་ནས་ཡང་ཨ་ནི་ག་རེ་ཟེར་སོང་། འོ་འདུག་སེ་དུས་སྐབས་འདས་མ་འོངས་ད་ལྟ་དུས་གསུམ་མཁྱེན་པ་ལ་ཡང་ཆགས་སྡང་སྤངས་པའི་ཚུལ་གྱིས་མཁྱེན་པ་ཡེ་ཤེས་དང་། འོ་མ་འདྲེས་པ་ཟེར་ན་མི་འདུག་བཞག་པའི་ཕྱིར་རོ། འདྲེས་སོང་། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་ཡོད་ཟེར་དུས་སྐབས་ལ་ཡང་སྤྱོད་པ་མ་འདྲེས་པ་དྲུག་རྟོགས་པ་མ་འདྲེས་པ་དྲུག་ཕྲིན་ལས་མ་འདྲེས་པ་དྲུག་ཟེར་ཡ་གི། འོ་དེ་འདྲའི་གི་མ་འདྲེས་པ་དྲུག་གསུམ་18་པོ་དེ་ལ་ཨ་ནི་ག་ལ་སོང་། མ་འདྲེས་པ་18། ཡ། འདི་བར་དུ་ང་ཚོ་ག་རེ་འགྲོ་སོང་ད། འདུག་སེ་དུས་སྐབས་ལ་ཡ་ད་ད་གི། སྡེ་ཚན་ག་ཚད་འགྲོ་ཚར་སོང་། སྡེ་ཚན་བདུན་དུ་འགྲོ་ཨ་སོང་། ཡ་སྡེ་ཚན་བདུན་དུ་ག་རེ་བྱ་ད་སྡེ་ཚན་བདུན་གྲངས་ཀ་བརྒྱབ་དུ་ཡ། རྟོག་དཔྱོད་དེ་ཆོས་དང་པོ་ག་རེ་རེད། སྡེ་ཚན་བདུན་ནང་ལ་དང་པོ་ག་རེ་ཡིན་པ། རྟོག་དཔྱོད། རྟོག་དཔྱོད་ཡིན་པ། ཨ་ནི་མི་བརྗེད་པ་བཞི། ཨ་ནི་སོ་སོ་ཡང་དག་པའི་རིག་པ་བཞི། ཨ་ནི་དེ་ནི་སངས་རྒྱས་ཀྱི་ཆོས་མ་འདྲེས་པ་18། འགྲིག་སོང་། དེ་ནི་དེ་སྒང་ལ་ཡང་དེ་བཞིན་ཉིད་ཀྱི་རྣམ་དཔྱོད་རྣམ་པར་དཔྱད། རང་བྱུང་གི་རྣམ་དཔྱོད་ཀྱི་རྣམ་པར་དཔྱད། ཨ་ནི་སངས་རྒྱས་ཉིད་ཀྱི་རྣམ་དཔྱོད་ཀྱི་རྣམ་པར་དཔྱད། ག་ཚོད་རེད་སོང་། ད་ཕར་གྲངས་ཀ་རྒྱག་སོང་ན་39། སྡེ་ཚན་བྱས་ན་ག་ཚོད་རེད་སོང་། སྡེ་ཚན་བདུན་ཡིན་པ་དེ་གི་ཡ། ད་སྡེ་ཚན་བདུན་ཡང་བསྐྱར་ང་ཚོ་གྲངས་ཀ་རྒྱག་གི་ཡིན་ད། ད་ཐུན་མོང་རྣལ་འབྱོར་རྣམ་པ་39་གྲངས་ཀ་རྒྱག་གི་ཡིན་ད། ཡ། སྡེ་ཚན་དང་པོ་དེ་ལ་ག་རེ་ལབ་སོང་། རྟོག་དཔྱོད་ཡིན་པ། རྟོག་དཔྱོད་དེ་ཡི་དམ་ཆོས་བྱེད། དེའི་འོག་དེ་ལ་མི་བརྗེད་པ་བཞི་གི་དམ་ཆོས་བྱེད། དེའི་འོག་ལ་སོ་སོ་ཡང་དག་པའི་རིག་པ་བཞི་དེ་བྱེད། དེའི་འོག་སངས་རྒྱས་ཆོས་མ་འདྲེས་པ་18་ཡོད་རེད། 18་ཀྱི་ཡ་18་བཏང་ཡོང་དུས་སྒང་ལ་ཡ། དེ་གཅིག་བྱེད། ད་དེ་སྒང་ལ་ཡ། ཨ་ནི་ག་རེ་བཏང་དགོས་རེད། དེ་བཞིན་ཉིད་ཀྱི་རྣམ་དཔྱོད་ཀྱི་རྣམ་པར་དཔྱད། རང་བྱུང་གི་རྣམ་དཔྱོད་ཀྱི་རྣམ་པར་དཔྱད། ཨ་ནི་སངས་རྒྱས་ཉིད་ཀྱི་རྣམ་དཔྱོད་ཀྱི་རྣམ་པར་དེ་རེད་ད། གཅིག་གཉིས་གསུམ་བཞི་ད་ད་རེད། 39། 39་རེད་སོང་། ད་དེ་བྱེད། བྱེད་དང་། རྟོག་དཔྱོད་དང་། ཨ་ནི་ག་རེ་ཟེར་སོང་། མི་བརྗེད་པ་བཞི་དང་། སོ་སོ་ཡང་དག་པའི་རིག་པ་བཞི་དང་། སངས་རྒྱས་ཀྱི་ཆོས་མ་འདྲེས་པ་18་དང་། དེ་བཞིན་ཉིད་ཀྱི་རྣམ་དཔྱོད་རྣམ་པ་དང་། རང་བྱུང་གི་རྣམ་དཔྱོད་རྣམ་པ་དང་། སངས་རྒྱས་ཉིད་ཀྱི་རྣམ་དཔྱོད་ཀྱི་རྣམ་པ་རེད་བ། འོ་ད་དུ་སྡེ་ཚན་བདུན་རེད། སྡེ་ཚན་བདུན་དང་ད་གི་བར་བཤད་ཡོང་དུས་ད་ག་ཚོད་རེད་སོང་། 39། འོ་ད་དེ་བྱེད། ད་འདི་ཁ་ཐོར་ད་གི་ག་རེ་སླེབས་སོང་། ད་ང་ཚོ་འདི་སྒང་ལ་མ་དུས་གསུམ་གྱི་རྣམ་གཞག་ཅིག་འགྲོ་གི་འདུག་ད་ད་གི་བྱས་ཙང་ང་ཚོ་ཕྲིན་ལས་མ་འདྲེས་པ་དྲུག་བཞག་ཡོང་དུས་ཡེ་ཤེས་ཀྱི་ཡུལ་མཁྱེན་ཚུལ་གྱི་ཆ་ནས་ཨ་ནི་འཕགས་པ་འོག་མ་དང་མ་འདྲེས་པ་དུས་གསུམ་མཁྱེན་ཚུལ་དེ་བཞག་ཡིན་པ། ཨ་ནི་ག་རེ། ཡེ་ཤེས་སྔོན་དུ་འགྲོ་བའི་གི་ཐོག་ནས་ཨ་ནི་མ་འདྲེས་པ་དེ་ལས་སྐུ་གསུང་ཐུགས་ཀྱི་ཕྲིན་ལས་མ་འདྲེས་པ་གསུམ་དུ་བྱེད། ཡེ་ཤེས་ཀྱི་ཡུལ་ག་རེ་ལབ་སོང་། མཁྱེན་ཚུལ་ལ་ཡང་འཕགས་པ་འོག་མ་དང་མ་འདྲེས་པའི་ཆ་ནས་འདས་མ་ད་ལྟ་དུས་གསུམ་མཁྱེན་ཚུལ་བཤད་པ་རེད་བ། འདས་མ་ད་ལྟ་དུས་གསུམ་མཁྱེན་ཚུལ་བཤད་ཡོང་ད་དེ་ནི་མ་དུས་གསུམ་གྱི་རྣམ་གཞག་དེ་བཤད་པ་རེད། དེ་རེད་ད། འོ་ན་དུས་གསུམ། འོ་ན་མཁྱེན་ཡུལ་ག་རེ་དུས་གསུམ་གྱི་རྣམ་གཞག་དེ་ཇི་ལྟ་བུ་བཤད་ན། ད་འདི་ཁ་ཐོག་ལ་ཡང་སྡེ་ཚན་གསུམ་དགོས་གོ། དུས་གསུམ་བཤད་སྟངས་དེ་ལ་ཡང་རྣམ་པར་གྲུབ་མཐའ་སྨྲ་བ་བཞི་གི་ནང་ལོགས་ལ་ཡང་འདོད་ཚུལ་མི་འདྲ་བ་གསུམ་ཡོང་གི་རེད། གསུམ་ཡོང་ག་རེ། དང་པོ་བྱེ་བྲག་སྨྲ་བའི་ལུགས་ཀྱི་དུས་གསུམ་གྱི་རྣམ་གཞག་བཤད་སྟངས་གཅིག་བྱས། གཉིས་པ་དེ་ལ་ག་རེ་རེད་སོང་། ཐལ་འགྱུར་ལུགས་ལ་ཡང་དུས་གསུམ་རྣམ་གཞག་གཅིག་ཨ་ནི་མདོ་སྡེ་པ་དང་སེམས་ཙམ་པ་དང་རང་རྒྱུད་པ་གསུམ་ཐུན་མོང་བ་རེད། མདོ་སེམས་གཉིས་དང་རང་རྒྱུད་པ་ཐུན་མོང་མ་ཡིན་པའི་ལུགས་ཅི་ནི་ད་ལུགས་སྡེ་ཚན་གསུམ་ལ་བགོ་བཤའ་རྒྱག་དགོས་རེད་ད། ད་དང་པོ། ད་བྱེ་བྲག་སྨྲ་བའི་གི་མཛོད་ཀྱི་ནང་བཤད་སྟངས་དེ་ཡོད་རེད་ད་དེ་རེད། མདོ་ལས། འདས་པའི་གཟུགས་ཤིག་རྫས་སུ་ཡོད་པ་མིན་ནམ། འཕགས་པ་ཉན་ཐོས་དུས་ག་ས་ཉན་ཐོས་པ་དག་བདེན་པ་དང་འདས་པའི་གཟུགས་ལྟ་བར་འདས་པའི་གཟུགས་ལ་བལྟ་བར་བྱའོ་ཞེས་གསུངས་པ་དང་། མཛོད་ལས་དུས་གསུམ་རྟག་ཏུ་ཡོད་གསུངས་ཕྱིར་ཞེས་གསུངས་པ་ལ་བརྟེན་ནས་དུས་གསུམ་རྫས་སུ་ཡོད་པར་འདོད་པ་རེད། ད་དེ་འགྲིག་པ་བྱེད། ད་དེ་གི་རྗེས་ཤིག་འདྲ་བ་མཛོད་ནང་ལ་ད་མི་དགོས་པ་བྱེད། ད་གཉིས་པ་ག་རེ་ཐལ་འགྱུར་ལུགས་ལ་དེ་ཏོག་ཙམ་ཅིག་ཡང་ཐལ་འགྱུར་ལུགས་ལ་ཡ་གི་སྔོན་མ་ག་ཐོག་སླེབས་ཡོང་དུས་ག་ལ་ད་འདི་ག་ཐོག་ལ་བྱིས་པ་དངོས་པོ་ཟེར་སྐད་གྲགས་ཆེན་པོ་ད་ཟེར་གྱི་རེད། ད་འདི་གཞུང་སྐད་གྲགས་ཆེ་ཡ་གཅིག་རེད། གཉིས་པ་ཐལ་འགྱུར་ལུགས་ཡོད་དེ། དུས་གསུམ་བདེན་པར་མ་གྲུབ་པས། ཨ་ནི་རྫས་སུ་མེད་ཅིང་འདས་མ་འོངས་དངོས་པོ་བཞེད་པའི་ཕྱིར་རོ། དེ་རེད་ད། ཅི་ད་མི་འདྲ་བ་དེ་རེད་ད། དུས་གསུམ་བདེན་པར་མེད་པ་བྱེད། རྫས་སུ་ཡང་མེད་པ་བྱེད། དབུ་མ་ཐལ་འགྱུར་ལུགས་ལ་དགག་བྱ་གནད་ཆེ་བ་དྲུག་ཡོད་རེད། བྱས་ཙང་རྫས་སུ་གྲུབ་པ་དགག་བྱ་ལ་བཞག་གི་རེད། ད་བདེན་པར་གྲུབ་པ་དེ་བཤད་མ་དགོས། དོན་དམ་པར་གྲུབ་པ། ཨ་ནི་ཡང་དག་པར་གྲུབ་པ། ཨ་ནི་རང་ངོས་ནས་གྲུབ་པ། རང་གི་མཚན་ཉིད་གྲུབ་པ་བཞག་གི་རེད་བ། རྫས་སུ་གྲུབ་པ་བྱས་ནས་དགག་བྱ་གནད་ཆེ་བ། དགག་བྱ་གནད་ཆེ་བ་དྲུག་ལམ་རིམ་ཆེན་མོ་ནང་ལ་བཤད་ཡོད་རེད། འོ་ན་འདུག་སེ་བྱེད། ད། བྱས་ཙང་ཐལ་འགྱུར་ལུགས་ལ་འདས་པ་ཡང་དངོས་པོ་རེད། མ་འོངས་པ་ཡང་དངོས་པོ་བཞག་གི་རེད། འོ་འདུག་སེ། བྱས་ཙང་དེ་གི་དབུ་མ་རང་རྒྱུད་པ་དང་མདོ་སྡེ་པ་དང་སེམས་ཙམ་པ་གིས་འདས་པ་དང་མ་འོངས་པ་ལ་དངོས་པོ་བཞག་གི་རེད་པས་ཟེར་ན་འདས་པ་དང་མ་འོངས་པ་དངོས་པོ་བཞག་གི་མ་རེད། བྱས་ཙང་ག་ཚོད་ང་ཚོས་མཐའ་དཔྱོད་ནང་ལོགས་ལ་རྣམ་འགྲེལ་གྱི་ལུང་དྲངས་ནས་བྱས་ཙང་ག་ཚོད་མེད་པ་ཡིན་ཞེས་བྱ་བ་ནི་དངོས་པོ་མེད་ཅེས་བྱ་བ་ཡིན་ཟེར་ཡ་གི་རྣམ་འགྲེལ་ལུང་དུ་དྲངས་ནས་འདས་མ་འོངས་ལ་བརྟག་པ་མ་གཏོགས། ཨ་ནི་ག་རེ། དངོས་པོ་བཞག་གི་མ་རེད། མདོ་དོན་ནི་མེད་དགག་བཞག་དགོས། ད་མདོ་དོན་དེ་རེད་ད། ད་ཐལ་འགྱུར་བ་གིས་འདས་པ་དེ་མ་ཡིན་དགག་བཞག་ཡིན་པ། ད་མདོ་དོན་དེ་རེད། འདས་པ་ཟེར་དུས་ཞིག་པ་དེ་རེད་བ། དངོས་པོ་རང་ཉིད་སྔར་ཡོད་ཞིག་མེད་པ་ཟེར་ན་ཡང་མེད། སྔར་ཡོད་པ་དེ་ཞིག་སོང་ན། ག་རེ་ཟེར་དགོས་རེད། ཐལ་འགྱུར་བ་གིས་མ་ཡིན་དགག་ལ་བཞག་དགོས་རེད། རང་རྒྱུད་པ་དེ་ཚོས་ཀྱི་མདོ་སྡེ་པ་ཡན་ཆད་ཀྱི་མེད་དགག་ལ་སྦྱར་ཡོང་། མེད་དགག་ལ་རྟག་པ་ཡིན་པས་ཁྱབ་པ་དེ་གྲུབ་མཐའ་མ་ཚང་མ་གཅིག་པ་རེད་བ། དེ་གནད་འགག་ཏུ་ཐུག་འགྲོ་རེད་ད་དེ། འོ་དེ་ཡིན་སོང་ཙང་འདིར་སྨྲ་བ་དངོས་པོ་གཅིག་འདིར་སྨྲ་བ་སྤྱིར་བཏང་འདིར་སྨྲ་བ་དངོས་པོ་འདི་ངས་དེ་ལ་ཐལ་འགྱུར་བ་ཡིན་པས་ཁྱབ་པ་གང་ཡང་ཡོད་མ་རེད། བྱེ་བྲག་སྨྲ་བ་ལ་གཞི་གྲུབ་ན་དངོས་པོ་ཡིན་པས་ཁྱབ་ལབ་ཀྱི་རེད་བ། འདས་པ་དང་མ་འོངས་པ་ལ་དངོས་པོ་ཡིན་པས་ཁྱབ་པ་ཐལ་འགྱུར་ཐུན་མོང་མ་ཡིན་པའི་སྐད་ཆ་མ་རེད། ཡིན་ན་ཡང་འདས་པ་དངོས་པོ་འཇོག་ཚུལ་དེ་ལ་འཇོག་ལུགས་ཐུན་མོང་མ་ཡིན་པ། བྱེ་བྲག་སྨྲ་བ་འདས་པ་དངོས་པོ་བཞག་སྟངས་དང་། ཐལ་འགྱུར་བ་གི་འདས་པ་དངོས་པོ་བཞག་སྟངས་ཡང་ལོགས་ཀ་རེད། གོ་རྒྱུ་ལོགས་ཀ་རེད། བྱེ་བྲག་སྨྲ་བ་གི་འདས་པ་དངོས་པོ་ཡིན་ཟེར་ཡ་དེ་ཁོ་ལ་དམིགས་པའི་གི་འདས་པ་ཁོ་ཡོད་ཡ་ཡིན་སོང་ན་རང་འཛིན་རྣམ་ཤེས་སྐྱེ་གི་རེད། ཁོ་ཡོད་ན་ཁོ་འཛིན་པའི་རྣམ་ཤེས་སྐྱེ་གི་རེད། དེ་སྐྱེ་བའི་ཆ་ནས་ཁོ་དོན་བྱེད་གི་རེད། གོ་རྒྱུ་དེ་མ་གཏོགས་གཞན་དག་གང་ཡང་ཡོད་མ་རེད། ད་ཐལ་འགྱུར་བ་གིས་བྱས་ན་འདས་པ་ཟེར་དུས་ག་ལ་ཡ་ཅི་སྟེ་ཞིག་པ། ཞིག་པ་ཟེར་དུས་ག་ལ་ཡ་ང་ཚོ་སྐྱེ་བའི་རྒྱུན་གྱི་དགག་གཞི་ལབ་པ་རེད་བ། ད་དེ་ག་ཚོད་ལ་ཞིག་པ་དངོས་པོར་སྒྲུབ་པའི་གི་ལུང་གཉིས་དང་། ད་རིགས་པ། རྩ་ཤེའི་སྐབས་སུ་རིགས་པ་དང་རིགས་པ་60་པའི་གི་རིགས་པ་ཞིག་པ་དངོས་པོར་སྒྲུབ་པའི་རིགས་པ་ཁ་ཤས་ཅིག་ཡོད་རེད། བཞི་ལྔ་ལྔ་དྲུག་ཅིག་ཡོད་རེད། འོ་ད་དེ་ཚོའི་གི་ཐོག་ནས་ཞིག་པ་དངོས་པོ་བཤད་སྟངས་དེ་ཡང་དཔེ་དེ་ལོགས་ཀ་རེད། ཡ། བྱས་ཙང་དེ་ཡིན་སོང་ཙང་། འདས་པ་དངོས་པོ་ཡིན་ཏེ། ད་ནི་བྱེ་བྲག་སྨྲ་ཐལ་འགྱུར་ལུགས་ལ་མར་ལོག་གི་ཡོད་དོ། འདས་པ་དངོས་པོ་ཡིན་ཏེ། ལས་ཞིག་པ་ལས། རང་འབྲས་ལས་ཀྱི་རྣམ་སྨིན་འབྱིན་པ་ཡོད་པའི་ཕྱིར་ཏེ་ཟེར་ལ། ཡ། ལས་ཞིག་པ་ལས་ག་རེ་ཟེར་སོང་། རང་འབྲས་ལས་ཀྱི་རྣམ་སྨིན་འབྱིན་པ་ཡོད་པའི་ཕྱིར་ཏེ། ད་དབུ་མ་འཇུག་པ་ག་དེ་ག་དུ་རེད། གང་ཕྱིར་རང་བཞིན་གཅིག་ཏུ་མི་འགལ་བ། དེ་ཕྱིར་ཀུན་ཆོས་མ་ཡིན་འདི་དོན་ཞེས། ལ་ལ་ལས་འགའ་ཡོད་རེད། འབྲས་བུ་ཡང་དག་འབྱུང་བ་རིགས་པ་ཅེས་ཟེར་གི་རེད་བ། ཞེས་སོགས་གསུངས་པ་དང་། དབུ་མ་འཇུག་པའི་སྐབས་དེ་རེད། ད་རིགས་པ་60་པའི་གི་རིགས་པ་འདི་རེད། སྡོང་པོ་གི་སྣུམ་ཟད། སྡོང་པོ་གི་སྣུམ་ཟད་སོང་ན་ང་ཚོ་ཆུ་བུར་འདྲ་བྱས་ནས་ཆུ་བུར་སྡོང་པོ་གི་ཆུ་བུར་བླུགས་བཞག་མཁན་སྣུམ་དེ་ཟད་སོང་ན་མར་མེ་ཤི་བའི་རྒྱུ་རེད་ག་རེད། སྡོང་པོ་གི་སྣུམ་ཟད་སོང་ན་མར་མེ་ཤི་བའི་རྒྱུ་འགྱུར་བ། ང་ཚོ་ཁ་ལག་དེ་རྫོགས་སོང་ན། ཁ་ལག་ཟ་རྒྱུ་མེད་ན་མི་ཤི་འགྲོ་གི་རེད། སྲོག་ཆགས་ཡིན་ནའི་ག་རེ་ཡིན་ནའི་གཅན་གཟན་ག་རེ་ཡིན་ནའི་ག་རེ་རེད། ཁ་ལག་འདི་རྫོགས་སོང་ན་ཟ་རྒྱུ་མེད་ན་ག་རེ་རེད། ཁ་ལག་རྫོགས་པ་དེ་སེམས་ཅན་ཤི་བའི་རྒྱུ་རེད། འོ་དེ་མར་མེ་ལྟ་བུའི་གི་སྣུམ་ཟད་པ་དེ་ག་རེ་རེད། མར་མེ་ཤི་བའི་རྒྱུ་གསུངས་པ་དང་། ད་ག་ནང་བཞིན་གྱི་སཱ་ལུ་ལྗོན་པའི་མདོའི་སྐབས་དུ་སྐྱེ་བའི་རྒྱུན་གྱི་དགག་གཞི། སྐྱེ་བ་ལ་བརྟེན་སྐྱེ་བའི་གི་རྐྱེན་བྱས་ནས་རྒྱུ་བྱས་ནས་འགག་པ་དང་ཤི་བ། ཤི་བ་ཟེར་དུས་སྲོག་དབང་འགག་པ་དེ་རེད། ས་འགག་ཡོད་མཁན་དེ་རེད། བྱས་ཙང་ཡན་ལག་བཅུའི་ནང་ཚན་དུ་གྱུར་པའི་སྐྱེ་བ་དེ་གི་ནང་ཚན་དུ་གྱུར་པའི་དགག་གཞི་གི་རྒྱུ་གསུངས་པའི་ཕྱིར་རོ། དེ་རེད། དེ་ཡང་རིགས་པ་60་པ་ལས་རྒྱུ་ཟད་པ་ལས་ཞིག་པ་དང་། ཟད་པ་ཉིད་ནི་དམིགས་ཕྱིར། ཟད་ཅེས་བྱ་བ་དམིགས་པ་དེ་དག་ཚིག་སྦྱོར་མི་འདྲ་རེད་བཞག་རྒྱུ་ཟད་པ་ལས་ཞིག་པ་དང་། ཟད་པ་ཉིད་ནི་དམིགས་ཕྱིར་རོ་ཟེར་བྱས་ན་ད་གིན་རྒྱུ་མར་མེ་ག་སྡོང་པོ་ལྟ་བུའི་གི་སྣུམ་ཟད་པ་དེ། མར་མེ་ཤི་བའི་གི་རྒྱུ་གསུངས་པ་སོང་། འོ་འདི་བྱས་ན་